अगर तुम न होंगे, अगर तुम न हो, तो अगर साथ देने का वादा करो, हम यूं ही मस्ती अगन में दिल लुटाता रहूं। लगे, मस्ती अगन में दिल लुटाता रहा। अगर साथ देने का वादा, हम यूं ही मस्ती अगन में दिल लुटाता रहूं। ཨོ། བཀྲ་ཤིས་བདེ་ལེགས་ཨ་རོ་ཚང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ཡང་རྣམ་པ་ཚོ་སྐར་མ་གཅིག་གཉིས་ཞུ་ཨ། ཅོ་མིང་འདུ་ལ་སྐོར་ལ་ཁ་ཤས་ཅིག་བཤད་ན་མ་གཏོགས་ཡང་ཁྱོན་ནས་རེད་མ་སོང་། ཡང་ཅོ་མིང་འདུ་གི་སྐད་གུ་རེ་གི་སྐད་ཚ་འདུག་ད་ཡང་ཅིག་གནས་ཚུལ་ཅིག་བཤད་ཡོད་ད་ཅོ་མིང་འདུ་གི། ཅོ་མིང་འདུ་ཡང་མིང་འདུ་མིང་འདུ་ཅོ་མིང་འདུ་མིང་འདུ་རང་རེད་ད། ཡིན་ན་སྐད་གུ་རེ་རེད་ཤག་རྩམ་པ་ཡོད་བ་དེ་དཔྲལ་ཀོ་སྒང་ལ་ཡར་བྱུས་བཞག་མཁན་དེ་འདྲ། སོང་ཙང་ད་མི་29་ཙམ་ཞིག་མི་འདུག་ཨ། སྐར་མ་གཅིག་གཉིས་ཞུ་ཨ། མི་ག་རབ་ཅིག་སླེབས་སོང་ན་ནི་ཡང་། ཅོ་མིང་འདུ་གི་སྐད་གུ་རེ་གི་སྐད་ཚ་འདུག་ད་ཡང་ཅིག་ཚིག་ཁ་ཤས་ཅིག་མ་ཤེས་རང་ཤེས་རོགས་ཅིག་ཁྱེད། བཀྲ་ཤིས་བདེ་ལེགས་མང་པོ་ཡོད་ས། གསར་འགྱུར་རེ་རེ་ཐུགས་རྗེ་གནང་། གསར་འགྱུར་ལགས། གསར་འགྱུར་ལགས་ཁྱེད་རང་ལ་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད། ཨོ་བསོད་ནམས་དོན་གྲུབ་ལགས་བཀྲ་ཤིས་བདེ་ལེགས། Guruji be happy ས། Thank you, thank you བསོད་ནམས་དོན་གྲུབ་ལགས། དེ་རིང་ཡ་ཅོ་མིང་འདུ་གི་ཡ་ཅིག་གནས་ཚུལ་འདི་འདྲ་ཅིག་བཤད་ཡ་ཡིན་མི་མང་ལ་ཡ། ད་ལྟ་མི་ཏོག་ཙམ་ཅིག་འཛོམས་ཐུབ་མི་འདུག་མང་པོ་ཅིག་གནས་ཚུལ་གལ་ཆེན་པོ་ཅིག་ཡིན། ང་ཚོ་སྐར་མ་གཅིག་གཉིས་ཞུ་ད་ནི། མི་ག་རབ་ཅིག་སླེབས་སོང་ན་ནི་ངས་ཅིག་བཤད་དགོས་དྲན་སོང་། བཀྲ་ཤིས་བདེ་ལེགས། France, from France. ཐུགས་རྗེ་གནང་། ཨེམ་ཆི་ཀུན་དགའ་ལགས་བཀྲ་ཤིས་བདེ་ལེགས། བསོད་ནམས་དོན་གྲུབ་ལགས་བཀྲ་ཤིས་བདེ་ལེགས། 38། ད་ཨ་ལས་ང་ཚོ་བསྟན་འཛིན་བཀྲ་ཤིས་བདེ་ལེགས། གཏམ་འདྲེ་བཀྲ་ཤིས་བདེ་ལེགས། ད་ང་ཚོ་ཅོ་མིང་འདུ་སྐོར་ལ་མི་ཉག་དབང་ཕྱུག good evening, yes ཁྱོད་ཚོ་མིང་འདུ་finish རེད། ད་ང་ཚོ་འདི་སྒང་ལ་མ་འགྲོ་སྔོན་ལ་ནི་ཡང་ངས་ཀྱི་འདི་ཅིག་བཤད་ན་བསམ་བསམ་རོགས་ཅིག་དྲན་སོང་། ད་ང་རང་ཚོ་རྡ་རམ་ས་ལ་ནང་ལོགས་ལ་ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་རྩ་ཁྲིམས་ སྲུང་སྐྱོབ་བྱེད་མཁན་དང་ཨ་ནི་ག་རེ་ཟེར་བ་རེད། ད་ག་འདྲ་ཅིག་གི་རོ་ད་རྩ་ཁྲིམས་སྲུང་སྐྱོབ་བྱས་བྱས་ཨ་ནི་ཁོ་རང་ཚོ་གི་ཅིག་གི་ད་རྡ་རམ་ས་ལ་ནང་ལོགས་ལ་ལས་འགུལ་ཅིག་སྤེལ་ནས་འགྲོ་བསྡད་ཀྱི་འདུག་ཨ་ནི་ཆར་པ་དེ་འདྲས་བརྒྱབ་དེ་འདྲས་ལས་འགུལ་ཅིག་སྤེལ་ནས་འགྲོ་བསྡད་ཡོང་དུས་ང་རང་འདྲ་པོ་ཅིག་ཡིན་ན་དྲང་བདེན་ཅིག་དང་ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་རྩ་ཁྲིམས་ལ་ཡ། བརྩི་བཀུར་བྱེད་མཁན་གྱི་གང་ཟག་ཅིག་ཡིན་དུས། ཨ་ནི་ཁོ་རང་ཚོ་ངན་པ་སླར་གསོ་གི་ཚོགས་མི་ཚོ་གི་རྡ་རམ་ས་ལ་ལ་ཆར་པ་འདི་འདྲས་ཀྱི་ནང་ལོགས་ལ་ལས་འགུལ་སྤེལ་བ་འདི་ལ་ཨ་ནི་ང་རང་རྟ་མགྲིན་ཚེ་རིང་ངོས་ནས་ཨ་ནི་ཁྱེད་རང་ཚོ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་ཡ་ཡིན། ད་འདི་དང་མཉམ་དུ་ལ་ངས་དྲན་གསོ་ཅིག་བླངས་ན་བསམ་ས་རོ་ཅིག་དྲན་གསོ་རོ། ད་ངས་གཙོ་མིང་ཐོ་སྐོར་ལ་ཡོང་ཡ་ཡིན་ད། ད་ལྟ་མི་དགའ་རབ་དགའ་རབ་འགྲོ་སོང་ན་ཨ་ནི་ཡོང་ཡ་ཡིན་དེ་ངས་ལ། ངས་དྲན་གསོ་ཅིག་བླངས་ན་བསམ་ས་རོ་ཅིག་དྲན་གསོ་རོ། སྔས་མ། ཨ་ནི་སྐུ་ངོ། བོད་མི་མང་གི་བདམས་བསྐོས་དང་ཤོས། ཨ་ནི་སྐུ་ངོ་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་ལགས་སྐབས་ནང་ལོགས་ལ། དར་ནག་ཚོགས་པ་ཚོ་གིས་ཡུལ་འདྲ་བོ་ཞིག་བཤད་ཀྱི་ཡོད། གནམ་གཤིས་གྲང་མོ་འདི་འདྲའི་ལ་ཡང་ང་ཚོས་སྐད་འབོད་རྒྱག་ནས་མ་གི། ས་གནས་ལ་ཡ་སྐད་འབོད་རྒྱག་ནས་བསྡད་བསྡད་དུས་ཙམ་པ་ང་ཚོ་ལ་ཁ་ཡ་བྱེད་མཁན་མི་འདུག་བྱས་བྱས་ཡུལ་འདྲ་བོ་ཞིག་བཤད་ཀྱི་འདུག་ཨ། སོང་ཙང་། དེའི་སྐབས་ནང་ལོགས་ལ། ཁོ་རང་ཚོ་ལ་ཁ་ཡ་བྱེད་མཁན་མ་ར་བ་འདི་འདྲའི་བྱུང་གི་ཡོད་མ་རེད་ད། ཁོ་རང་ཚོ་རྡ་ས་ནང་ལ་ཕེབས་བྱས་ཨ་ནི་ཁོ་རང་ཚོ་གི་འགོ་ཁྲིད། ད་ཁོ་རང་མི་གྲོངས་ཚར་བའི་རྗེས་ལ་ཡང་། མི་གྲོངས་ཆོག་འདི་འདྲའི་སྒང་ལ་ཞབས་ཕྱི་ཞུ་ཡ་དང་དེ་ནས་ཡང་འདི་ང་གཤིས་ཀ་ཁོ་རང་མེད་ར་བ། ཁོ་རང་ཚོ་འགོ་ཁྲིད། མ་ག་རྡ་རམ་ས་ལ་ཕྱིན་བྱས་རྡ་རམ་ས་ལ་ལ་ཡང་དར་ལྕོག་ནག་པོ་འཁྱེར་བྱས། ཨ་ནི་བཀའ་ཤག་དང་སྲིད་སྐྱོང་ལ་ཡང་ངོ་ལོག་ཞེ་པོ་རྒྱག་ཡོང་དུས་ཙམ་པ་སྐབས་དེ་དུས་སྲིད་སྐྱོང་གིས་ཨ་ནི་ཁོ་རང་ཚོ་ཨན་ཀོན་ཌི་ཤི་ནལ་ར། འདི་འདྲའི་ཅིག་གི་ཐོག་ནས་ད་དགོས་དོན་གང་ཡང་མེད་པའི་ཐོག་ནས་ཨ་ནི་སྲིད་སྐྱོང་མཉམ་དུ་དང་བཀའ་ཤག་མཉམ་དུ་མཇལ་འཕྲད་བྱེད་ཡ་ལ་ང་རང་ཚོ་དུས་རྟག་ཏུ་ཨ་ནི་གྲ་སྒྲིག་ཡིན་བྱས་ནས་གསུངས་ཡོད་རེད་ད། དེའི་སྐབས་ནང་ལོགས་ལ་ཡིན་ན་ཁོ་རང་ཚོ་གི་ཆ་རྐྱེན་འདྲ་བོ་དེ་འདྲས་བཞག་ན་ཆ་རྐྱེན་འདིའི་སྒང་ལོགས་ལ་ཨ་ནི་སྲིད་སྐྱོང་ཡིན་ན་རེད་བཀའ་ཤག་ཡིན་ན་རེད། ཆ་རྐྱེན་འདིའི་སྒང་ལོགས་ལ་ང་ཚོ་ཁྱེད་རང་ཚོ་མཉམ་དུ་མཇལ་འཕྲད་བྱེད་ཅིག་བཀའ་མོལ་གནང་ཡ་གི་འདོད་པ་མི་འདུག་བྱས་ཅིག་སྐུ་ངོ་བློ་བཟང་སེང་གེ་གིས་དེ་ཚོ་ཞལ་གསུངས་ཡོད་རེད། དེ་ཚོ་སྤྱི་འཐུས་གྲོས་ཆོད་འགྲོ་བསྡད་ཀྱི་ཡོད་བ། སོང་ཙང་ད་ལྟའི་གི་དུས་ཚོད་འདིའི་ནང་ལོགས་ལ་མི་དེ་ག་རང་ཚོ་ལ་ང་ཚོ་ལ་ཁ་ཡ་བྱས་མ་སོང་ང་ཚོ་ལ་དོ་སྣང་སྤྲད་མ་སོང་ལབ་མཁན་འདི་ཚོ་ལ་ད་ཁྱེད་རང་ཚོ་གི་དགའ་མོས་བྱས་རྗེས་ཁྱེད་རང་ཚོ་གི་ཡིད་ཆེས་བྱས་རྗེས་ཁྱེད་རང་ཚོ་གི་ཨ་ནི་མིག་བཙུམ་ནས་བླུགས་བཞག་མཁན་འོས་ཤོག་བླུགས་བཞག་མཁན་ཆབ་སྲིད་ཀྱི་དབུ་ཁྲིད། ཅོ་མིང་དུ་ལགས་ཀྱིས། ད་ལྟའི་ང་རང་ཚོ་རྩ་ཁྲིམས་ལ་ཡ་གུས་ཞབས་བྱེད་མཁན་རྩ་ཁྲིམས་ལ་ཡ་བརྩི་བཀུར་བྱེད་མཁན་དྲང་བདེན་སྒང་ལོགས་ལ་ཡ་རྒྱབ་སྐྱོར་བྱེད་མཁན་མི་སྟོབས་ནག་འདི་གམ་ཅིག་ཆར་པ་དཀྱིལ་ལ་འཕྲེད་དར་འཁྱེར་བྱས་ཡར་ལངས་དེ་ཚོ་ལངས་བསྡད་མཁན་དེ་ཚོ་ལ་ཁ་ཡ་བྱེད་ཀྱི་འདུག་སོང་ཙང་དེ་ཚོ་དེ་ནི་ཚོ་མ་བརྗེད་པ་གནང་རོགས་བྱེད་བྱེད་ཅིག་ངས་དྲན་གསོ་རང་ཡིན། ད་ང་ཚོ་69་ཅིག་སླེབས་ཤག་སོང་ཙང་69 73་སླེབས་འགྲོ་གི་འདུག་ད་ངས་དེ་རིང་གི་བརྗོད་གཞི་འདི་རེད་བ། ག་རེ་སྒང་ལ་ཡིན་ལབ་ན། བོད་སློབ་སྦྱིན་ཚོང་ཚོགས་པ་གིས་ད་ལྟ་ཐུག་ཐུག་ནང་ལོགས་ལ་སློབ་གྲྭ་ཕལ་ཆེར་ད་ང་ནོར་བ་མེད་ན། Central School for Tibetan CST 63་ཙམ་ཚུར་རྩིས་སྤྲོད་གནང་ཚར་རེད་བ། རྩིས་ལེན་ཚར་རེད། བཀའ་ཤག་སྐབས་15་དང་16་མ་ཕེབས་སྔོན་ལ་སྐུ་ངོ་སྲིད་སྐྱོང་བློ་བཟང་སེང་གེ་སྐབས་ནང་ལོགས་ལ་ཚུར་རྩིས་ལེན། འདི་སམ་བྷོ་ཊ་གི་ཁོངས་གཏོགས་ནང་ལོགས་བླུགས། ཆ་ཚང་ཚར་བ་རེད། ད་ག་རང་ལ་བོད་སློབ་སྦྱིན་ཚོང་ཚོགས་པ་གིས་ད་ལྟ་རྒྱ་གར་བོད་སློབ་སྦྱིན་ཚོང་ཚོགས་པ་གིས་ཨ་ནི་ལྷག་མ་གི་སློབ་གྲྭ་དྲུག་རེ་དགུ་རེ་ཅིག་ཡོད་རེད་ད། མ་སུ་རི་བོད་ཁྱིམ། CST ཀ་ལིང་སྤུངས། CST དར་ཇི་ལིང་། བེ་ལ་ཀོ་པི་ཧུང་ག་རེ་ཟ། མན་ཀོར་ད་ག་འདྲ་སློབ་གྲྭ་ཆེ་ཡ་ཁག་དྲུག་རེ་དགུ་རེ་བྱས་རེད། འདི་སྤྱི་ཟླ་5་པའི་ཚེས་21་ལ་ཨ་ནི་རྩིས་ལེན་རོགས་བྱེད། རྩིས་སྤྲད་ཀྱི་ཡིན། ད་ག་འདྲ་འདི་ང་ཡང་ད་དྲ་རྒྱ་སྒང་ལོགས་ངེད་ཀྱི་ངོ་དེབ་སྒང་ལོགས་རྣམ་པ་ཚོ་གཟིགས་དང་། བོད་གཞུང་གི་དྲ་རྒྱ་སྒང་ནས་ངས་བཀོད་རྒྱུ་ཡིན། བཀོད་བྱས་ངེད་ཀྱི་ངོ་དེབ་སྒང་ལ་བཞག་ཡོད། ད་ག་ནང་ལོགས་ལ་གསལ་པོ་ཞིག་བྲིས་ཡོད་རེད། སོང་ཙང་། 2011་ནས་2021་བར་དུ་ནང་ལོགས་ལ་སྐུ་ངོ་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་ཉིན་མཚན་མེད་པ་ཚང་མ་གཅིག་ཏུ་གྱུར་བྱས་དཀའ་ལས་དེ་སྐབས་ཅིག་རྒྱག་བྱས་ད་ལྟ་བར་དུ་ཤེས་རིག་ལྷན་ཁང་གི་ཤེས་ཡོན་གྱི་གནས་ཚད་དེ་ཡོད་རེད་བ། ཞེ་པོ་ཅིག་ཚད་མཐོ་པོ་སླེབས་བསྡད་ཡོད་རེད། སྤུ་གུ་ཚོ་འདྲ་བོ་ཅིག་ཡིན་ན་སྤུ་གུ་ཚོ་ལ་སེམས་ཤུགས་དང་ཁྱད་མེད། ད་ང་ཚོ་ཁོང་ཚོ་གི་སེམས་ཤུགས་ཅིག་ཡོད་རེད་བ། ཅིག་སློབ་སྦྱོང་བྱས་བྱས་ང་སྲིད་སྐྱོང་གི་བྱ་དགའ་ལེན་པ་བྱེད་ཀྱི་ཟེར་ནས་ཁོང་ཚོ་གི་མོ་རལ་དང་ཇིལ་ལབ་ཀྱི་རེད་བ། འདི་ཚོ་པིག་སྒང་ལ། པིག་ལབ་དུས་ཙམ་པ་རི་གི་རྩེ་བར་དུ་སླེབས་ཡོད་རེད་སྤུ་གུ་དེ་ཚོ་གི་ཚང་མ་གི། སོང་ཙང་དེ་འདྲའི་ཅིག་གི་སྐུ་ལས་བསྐྱོན་བྱས། སློབ་གྲྭ་རྩིས་ལེན་རྒྱུ་དེ་ཚོ་སམ་བྷོ་ཊ་ཁོངས་གཏོགས་ནང་ལ་ཡར་བཙུགས་བྱས། སམ་བྷོ་ཊ་གི་ཁོངས་གཏོགས་ནང་ལོགས་ལ་སླེབས་ཚར་ནས་ཤེས་རིག་ལྷན་ཁང་གི་ཤེས་ཡོན་གྱི་གནས་ཚད་དང་ཤེས་རིག་ལྷན་ཁང་གི་སྤུ་གུ་ཚོ་གི་སློབ་སྦྱོང་གི་ཐོག་ནས་གནས་ཚུལ་གནས་སྟངས་དེ་འདྲ་ཡོད་རེད་བ། གནས་ཚད་དེ་འདྲ་ཡོད་རེད་བ། དེ་ཡ་ཡུ་མཐོན་པོ་སླེབས་རེད། ད་དེ་སླེབས་ཡོང་དུས་ཙམ་པ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ། CST དང་TCV ནས་སློབ་གྲྭ་གཉིས་དང་གཉིས་མ་དེ་ཡོད་མ་རེད། སློབ་གྲྭ་གཉིས་ཡོད་རེད། ང་རང་ཚོ་སྤྱི་ཚོགས་ནང་ལ། སོང་ཙང་2011གི་སྔོན་ལ་རྣམ་པ་ཚོ་མར་རྒྱབ་ལོགས་ནས་འགྲོ་བ་ཡིན་ན། ང་ཡིན་ན་དེའི་སྐབས་ནང་ལ་ངའི་སྤུ་གུ་དེ་ཚོ། ཨ་ནི། ག་རེ་ཟེར་བ་རེད། བོད་ཁྱིམ་ནང་ལ་བཅུག་རོགས་བྱས་ན་བསམ་ས་ཅིག་གིས་ངས་སྐད་དེ་རེ་བ་རྒྱག་དགོས། ག་ཟེར་ན་བོད་ཁྱིམ་འདི། ཅིག་གི་ག་ལབ་རེད། སློབ་སྦྱོང་གི་ཐོག་ནས་ཡིན་ན་རེད། ཁོ་རང་ཚོ་གི་ད་ཅིག་གི་སྤུ་གུ་ཚོ་ལ་ལྟ་སྟངས་ངོས་ནས་ཡིན་ན་རེད། ག་རེ་ཡིན་ན་བོད་ཁྱིམ་འདི་དཔེ་ཡག་པོ་ཡོད་རེད་ཟེར་ནས་ཡོངས་གྲགས་འདྲ་བོ་ཅིག་རེད། སོང་ཙང་ཚང་མ་ལོག་གིས་འདི་སྒང་ལ་རེ་བ་རྒྱག་བསྡད་དགོས། ཡིན་ན་2011ནས་ཚུར་2026བར་དུ་ནང་ལོགས་ལ་སྐུ་ངོ་སྲིད་སྐྱོང་གིས་གཅིག་སྐུ་ལས་ཅིག་བསྐྱོན་བྱས་གཅིག་སྐུ་ལས་བསྐྱོན་བྱས་འདི་བྱས་ཡོང་དུས་ཙམ་པ། བོད་ཁྱིམ་ཨ་ནི་གི་ཤེས་ཡོན་གྱི་གནས་ཚད་འདི་མར་བབས་བྱས་ཤེས་རིག་ལྷན་ཁང་གནས་ཚད་འདི་ཡར་འགྲོ་བ་རེད། སོང་ཙང་ཅོ་མིང་ཏུ་ལགས་ཀྱིས་ངེད་ཀྱི་དྲི་བ་ག་རེ་ཡིན་ན་དྲི་བ་ཕར་དྲིས་མ་དགོས་ཅོ་མིང་ཏུ་གིས་ལན་འདེབས་ཚུར་སྐྱོན་གྱི་ཡོད་རེད་ད་ང་ལ། ལན་འདེབས་ཚུར་ལན་འདེབས་ཁོ་རང་ང་ལ་གང་ལྟར་ཅིག་གི་ལན་ད་འདི་ཡིན་ད་ཟེར་ནས་ཁོ་རང་གིས་བསྟུན་ཡོང་གི་ཡོད་རེད། ཅོ་མིང་ཏུ་འདྲ་བོ་ཅིག་ཡིན་ན་སྲིད་སྐྱོང་འཁེལ་ནས་ཐེངས་དང་ཤོས་ཆབ་སྲིད་ཀྱི་ད་ག་ར་ད་ཆབ་སྲིད་ལབ་དགོས་རེད་བ། ད་ཆབ་སྲིད་མ་ལབ་རེད་བ། ད་ཁོ་ར་གཟིགས་སྐོར་འདྲ་བོ་ཅིག་ག་པར་ཕེབས་ལབ་ན་རྡ་སྟེང་བོད་ཁྱིམ་སྒང་ལ་ཕེབས་རེད། དེའི་རྗེས་ལ་ཁོ་ར་ག་པར་ཕེབས་རེད། དབུས་གཞོན་ནུ་ལྷན་ཁང་ནང་ལ་ཕེབས་རེད། སོང་ཙང་རྣམ་པ་ཚོ་ད་མ་རྒྱབ་བརྗོད་ཅེས་དགོངས་པ་བཞེས་དགོས་རེད། ད་ང་རང་ཚོ་ག་དུས་ཡིན་ན་ང་རང་ཚོ་གི་སྐད་ཆ་ག་རེ་འདྲ་བོ་བཤད་དགོས་ན་ཆབ་སྲིད་སྒང་ལ་སླེབས་ཚར་བའི་རྗེས་ལ། ཨ་ནི་ཁོ་རང་གིས་ཕྱག་ལས་ག་རེ་འདྲ་བོ་གནང་གི་འདུག་ན། ཅོ་མིང་ཏུ་ལགས་ཀྱིས་ཕྱག་ལས་ག་རེ་འདྲ་བོ་གནང་གི་ཡོད་ན་འདི་ཆབ་སྲིད་སྒང་ལོགས་ལ་ཁྲིད་ཅེས་དགོངས་པ་བཞེས་དགོས་ཀྱི་རེད། ད་ལྟའི་2021གི་འོས་བསྡུ་སྐབས་ནང་ལོགས་ལ། བརྒྱ་ཆ་40 50བཅས་ཏན་ཏན་ཁོ་རང་བརྒྱ་ཆ་100ཐམ་པ་ཨ་ནི་བོད་ཁྱིམ་གྱི་ལས་བྱེད་དང་བོད་ཁྱིམ་གྱི་ད་གང་ལྟར་བོད་ཁྱིམ་གྱི་ལས་བྱེད་དང་ལས་བྱེད་ཟུར་པ་དང་ཚང་མ་ལོག་གི་ཚོགས་གཙོ་ཟུར་པ་ད་ཅོ་མིང་ཏུ་ལ་བླུགས་ཡོད་རེད། དེ་ག་ནང་བཞིན་གཞོན་ནུ་གི་སྐབས་གཅིག་ནང་ལོགས་ལ་ང་རང་ཚོ་ལངས་ཕྱོགས་འདི་བོད་རང་བཙན་གཙང་མ་ཡིན། དེའི་སྐབས་ནང་ལོགས་ལ་གཞོན་ནུ་ད་རྒྱུན་ལས་ཟུར་པ་འདི་འདྲའི་སྐབས་ནང་ལོགས་ལ་ཅོ་མིང་ཏུ་གིས་རྡ་སྟེང་བོད་ཁྱིམ་ནང་ལོགས་ལ་སྤུ་གུ་གཅིག་ལ་ལན་འདེབས་ཀྱི་སྐྱོན་དུས་ཙམ་པ། ཨ་ནི་འདི་ཁོ་རང་ཚོ་གི་བསམ་མནོ་རེད། ད་གང་ལྟར་གཞོན་ནུ་ལ་མ་དགའ་མཁན་ཕྲན་གཅིག་རེད། ཅོ་མིང་ཏུ་འདྲ་བོ་བྱས་ན་གང་ཟེར་ན་གཞོན་ནུ་གི་ལངས་ཕྱོགས་འདི་རང་བཙན་སྒང་ལ་རང་བཙན་གཙང་མ་སྒང་ལ་རེད། སོང་ཙང་འདི་འདྲའི་ཅིག་བརྒྱུད་བྱས་གང་ལྟར་ཐོབ་བྱ་གོ་བྱ་ད་རིང་2021ནང་ལོགས་ལ་གཞོན་ནུ་ལྷན་ཚོགས་ནང་ལོགས་ལ་ཁོ་རང་ཡར་གཟིགས་སྐོར་ཅིག་ཕེབས་ཡོང་དུས་ཙམ་པ་ཁོ་རང་ཁོ་རང་གི་ལན་འདེབས་མང་པོ་ཅིག་ཁོ་རང་ཁོ་རང་གིས་སྤྲད་ཡོང་གི་རེད། ར། ག་རེ་བྱས་ནས་འདི་རྒྱུ་མཚན་ངས་ཤེས་དགོས་ད། རྒྱུ་མཚན་མེད་པ་ཐོག་ནས་ངས་ཚོད་དཔག་ཐོག་ནས་ག་དུས་ཅིག་བཤད་ཀྱི་མེད། ཁོ་རང་འདྲ་བོ་ཅིག་ཡིན་ན། བོད་མི་ས་ཡ་དྲུག་ནང་ནས་ད་སྟོང་ཕྲག་5གི་འོས་ཐོབ་པ་གི་ཁོ་རང་ཆབ་སྲིད་ཀྱི་དབུ་ཁྲིད་ཅིག་འཁེལ་ཚར་བའི་རྗེས་ལ་ཅོ་མིང་ཏུ་གི་ལས་འགན་དང་ཤོས་འདི། ཨ་ནི། ས་གནས་ས་ཐོག་ནང་ལོགས་ལ་ཤེས་རིག་ལྷན་ཁང་གི་སམ་བྷོ་ཊ་གི་ཁོངས་གཏོགས་ནང་ལ་ཡོད་བཞག་པའི་དཔེ་སྟོན་སློབ་གྲྭ་མ་ག་རང་ཡོད་རེད། ད་ག་ནང་བཞིན་ཅིག་གི་ཅིག་ག་རེ་ཟེར་བ་རེད་མ་གི། གསོག་སྒར་སློབ་གྲྭ་མ་ག་རང་ཡོད་རེད། དེ་འདྲའི་ལ་ཡང་ཕེབས་མི་འདུག་དཔེ་སྟོན་སློབ་གྲྭ་ལ་ཕེབས་མི་འདུག་གསོག་སྒར་སློབ་གྲྭ་ལ་ནི་ཕེབས་མི་འདུག་ཁོ་རང་དང་ཤོས་རྡ་སྟེང་ནང་ལ་ཕེབས་འདུག་ཨ། པ་ཊི་སི་བི་ནང་ལ་ཡང་ཕེབས་འདུག་ཨ། གཞོན་ནུ་ལྷན་ཚོགས་ཀྱི་ལས་ཁུངས་ནང་ལོགས་ལ་ཡང་ཕེབས་འདུག་ཨ། སོང་ཙང་འདི་ཚོ་ཚང་མ་ལོ་ངེས་པར་དུ་དགོངས་པ་བཞེས་དགོས་རེད་བསམ་ས་རང་ཞིག་དྲན་གྱི་ཡོད་རེད་བ། ད་གང་ལྟར་རྡོག་རྡོག་བཤད་ཡ་འདི། སྤྱི་ཟླ་ལྔ་པའི་ཚེས་21ནང་ལོགས་ལ་བོད་སློབ་རྒྱུན་འཛིན་ཚོགས་པ་གིས་ཨ་ནི་ལྷག་འཕྲོས་ཀྱི་སློབ་གྲྭ་ད་མཐོ་སློབ་ཀྱི་འཛིན་གྲྭ་12ཀྱི་ཡོད་སྐྱོར་གྱི་སློབ་གྲྭ་འདི་ཚོ་སྤྱི་ཟླ་ལྔ་པའི་ཏ་རིག་21ནང་ལོགས་རྩིས་ལེན་དགོས་རེད་ཟེར་དུས་ཙམ་པ། ད་ལྟ་བར་དུ་ནང་ལོགས་ལ་ཅོ་མིང་ཏུ་ལགས་ཀྱིས་འདི་རྩིས་ག་རེ་བྱས་ནས་ལེན་ཡོད་མ་རེད། ཨ་ནི་ལེན་མ་དགོས་ཡ་རྒྱུ་མཚན་ག་རེ་རེད། འདི་ངེས་པར་དུ་མི་མང་ལ་ཡང་གསལ་བཤད་བྱེད་དགོས་ཀྱི་རེད་བསམ་ས་རུ་ཞིག་དྲན་གྱི་ཡོད་རེད་བ། འདི་ངས་མཐའ་གཅིག་ཏུ་བཤད་ཀྱི་ཡོད་ད། བཤད་དགོས་ཡ་རྒྱུ་མཚན་དེ། སྤྱི་འཐུས་གྲོས་ཚོགས་ག་དུས་རུ་ཚོགས་པ་ཡིན་ན། སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཁོ་རང་གི་ཅོ་མིང་ཏུ་ལ་དགའ་མོས་བྱས་བསྡད་མཁན་གྱི་ཨ་ནི་སྤྱི་འཐུས་ཚོ་གིས་སྐུ་ངོ་བློ་བཟང་སེང་གེ་ལ་ག་ཚད་འདྲ་བོ་ཅིག་དྲི་བ་དྲིས་ནས་ག་དུས་ཡིན་ན་དྲི་བ་དྲིས་ཅིག་བཀར་གྱི་ཡོད་རེད། བོད་སློབ་རྒྱུན་འཛིན་ཚོགས་པ་ནང་ནས་སློབ་གྲྭ་རྩིས་ག་རེ་བྱས་ནས་ལེན་ཐུབ་ཡོད་མ་རེད། ད་ག་དུས་ལེན་གྱི་རེད། ག་ཚད་ལེན་ཡོད་རེད། ག་ཚད་ལན་འདེབས་བྱས་པ་ཡིན་ན། སྤྱི་འཐུས་གྲོས་ཚོགས་སླེབས་ཡོང་དུས་ཙམ་པ་ཅོ་མིང་འདུག་ལ་རྒྱབ་སྐྱོར་བྱས་དེ་ངས་སྤྱི་འཐུས་ཚོ་གི་བཀའ་འདྲི་ཞུས་བསྡད་དགོས་ར། ད་རིང་ཅོ་མིང་འདུག་ལ་ཡ་དགའ་པོ་བྱེད་མཁན་གྱི་སྤྱི་འཐུས་དེ་ག་རང་ཚོ་ལ་ངས་དེ་གདོང་པ་བསྟན་རྗེས་ངས་ཁྱེད་རང་ཚོ་ལ་ཡ་དྲན་གསོ་ལང་གི་ཡོད། སྐུ་ངོ་བློ་བཟང་སེང་གེ་ལ་བོད་སློབ་སྦྱིན་ཚོགས་ཚོགས་པ་ནས་ནི། ཨ་ནི་སློབ་གྲྭ་འདི་ཚོ་གར་ཅི་ནི་ཅི་ལེན་ཐུབ་ཡོད་མ་རེད་ཅེས་ནི་དྲི་བ་དྲི་མཁན་ཚོ་གིས། ད་རིང་ཁྱེད་རང་ཚོ་གིས་རྒྱབ་སྐྱོར་བྱས་ནི་ཁྱེད་རང་ཚོ་གི་ཆབ་སྲིད་ཀྱི་དབུ་ཁྲིད་ལ་ཡ་སྐད་བཞག་པའི་ཚོ་ཅོ་མིང་འདུག་ལ་ཡ། སྤྱི་ཟླ་5་པའི་ཏ་རིག་21་ཚང་ཚར་འདུག་ད་ལྟའི་བོད་སློབ་སྦྱིན་ཚོགས་ཚོགས་པ་རྩ་ནི་སློབ་གྲྭ་ཆེ་ཡ་དགུ་ནས་དྲུག་ཡིན་ན་ཅི་ད་ང་ནོར་མེད་པ་ཡིན་ན་དགུ་ཡིན་ན་དྲུག་ཡིན་ན་ཅི་ཡོད་རེད། འདི་གར་ཅི་ནི་ཅི་ལེན་ཡོད་མ་རེད་ཅེས་ཅེས། སྤྱི་འཐུས་དེ་ག་རང་ཚོ་གིས་ཅོ་མིང་འདུག་ལ་བཀའ་འདྲི་ཞུ་དགོས་ཀྱི་ཡོད་རེད་ད། ད་རིང་ཡང་ཁྱོད་རང་ཚོ་ད་སྔས་མ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་རྫིག་མདོག་ཁ་པོ་བྱས། ཨ་ནི་གཅིག་སྐུ་ངོ་བློ་བཟང་སེང་གེ་ལ་བོད་སློབ་སྦྱིན་ཚོགས་ཚོགས་པ་ར་ནི་ཅི་ཅི་མ་མ་ཀོ་ཀོ་ད་ལྟ་བར་དུ་སློབ་གྲྭ་རྩིས་ལེན་ཐུབ་མི་འདུག་གར་ཅི་ནི་ལེན་གྱི་ཡོད་མ་རེད། ག་རེ་རེད་གཅིག་རེད་ལ་མང་པོ་དྲི་བ་བཀོད་ཀྱི་ཡོད། ད་སྤྱི་ཟླ་5་པའི་ཏ་རིག་21་རྫོགས་རྗེས་ད་སྤྱི་ཟླ་8་པ་སླེབས་འགྲོ་གི་ཡོད་རེད་འདུག་སྤྱི་ཟླ་8་པ་བར་དུ་ནང་ལོགས་ལ་བོད་སློབ་སྦྱིན་ཚོགས་ཚོགས་པ་གིས་སྤྱི་ཟླ་5་པའི་ཏ་རིག་21་ནང་ལ་ཁྱེད་རང་ཚོ་བོད་གཞུང་གི་དྲ་རྒྱ་སྒང་ལོགས་འདུག་ཨ། དྲ་རྒྱ་ནས་མར་བཀོག་བྱས་ངེད་ཀྱི་ངོ་དེབ་སྒང་ལ་བཞག་ཡོད། རྣམ་པ་ཚོ་གཟིགས་རོགས་བྱེད། ངས་དེ་ག་བཤད་ཀྱི་མེད་རེད་བ། སོང་ཙང་སྤྱི་ཟླ་5་པའི་ཏ་རིག་21་རྫོགས་ནས་སྤྱི་ཟླ་8་པ་སླེབས་འགྲོ་གི་རེད་དེ་རིང་ད། ད་ལྟ་བར་དུ་ནང་ལོགས་ལ་གར་ཅི་ནི་ཅི་ལེན་ཡོད་མ་རེད་བྱས་རྗེས། གྲོས་ཚོགས་ནང་ལོགས་ལ་སྐུ་ངོ་བློ་བཟང་སེང་གེ་ལ་ཡར་དྲི་བ་དྲི་མཁན་གྱི་ད་ཁྱེད་རང་ཚོ་གི་ཡ། ཅོ་མིང་འདུག་ལ་དྲི་བ་བཀོད་རོགས་བྱེད་བྱས་རྗེས་ངེད་ཀྱིས་ཁྱེད་རང་ཚོ་ལ། འདི་ཡིན་ད་གར་ཟེར་བ་རེད། དྲན་གསོ་རང་ཡིན་རོ། དེ་ཡིན་དུས་ཙམ་པ་དེ་ཚོ་དྲན་དེ་ཚོ་ངེས་པར་དུ་མ་བརྗེད་པ་གནང་རོགས་བྱེད། དེ་ནི་ད་དེ་རིང་གི་བརྙན་ཐུང་འདིའི་བརྒྱུད་བྱས་ད་ངས་མང་ཆེ་བ་མ་འོངས་པ་སྐད་ཆ་དེ་ཚོ་ང་འདྲ་བོ་བྱས་ན་སྐད་ཆ་ག་རེ་ཡིན་ན་ཆབ་སྲིད་སྒང་ལ་སྐད་ཁྲིད་བྱས་སྐད་ཆ་ཅིག་བཤད་དགོས་ཀྱི་ཡོད། བཤད་ངེས་ཅིག་ཡིན་དུས་ཙམ་པ་མ་འོངས་པ། ད་རིང་ནི་ད་2021་ནས་ཕར་བརྒྱུད་ནས་2022་ནས་འགོ་བཙུགས་ཡོང་དུས་ཙམ་པ་རྣམ་པ་ཚོ་གཟིགས་ཡ། རོ། ཤེས་རིག་ཁོངས་གཏོགས་ནང་ལ་ཡོད་བཞག་པའི་སམ་བྷོ་ཊ་ཁོངས་གཏོགས་ནང་ལ་ཡོད་བཞག་པའི་སློབ་གྲྭ་འདི་ཚོ། སློབ་གྲྭ་འདི་ཚོ་གི་ཤེས་ཡོན་གྱི་གནས་ཚད་འདི་ཚོ། ག་གམ་ཅིག་སླེབས་ས་རེད། ཡར་ཆག་ས་རེད་དང་མར་འཕར་ས་རེད། ཡར་ཆག་ཡ་ད་ཁག་པོ་རེད་དྲན་གྱི་འདུག་ཡར་འཕར་ཡ་ཁག་པོ་རེད་དྲན་གྱི་འདུག་ད་འདི་མར་ཆག་ཡ་མ་གཏོགས་ཡར་འཕར་ཡ་ཁག་པོ་རེད་དྲན་གྱི་འདུག་ག་རེ་ཟེར་ན་ཁོ་རང་དང་པོ་ནས་ཁོ་རང་གི་གཅིག་གི་ཡོད་ར་ལྟ་བ་འཁྱེར་ཕྱོགས་དང་བསམ་བློ་འཁྱེར་ཕྱོགས་འདི་རྡ་སྟེང་བོད་ཁྱིམ་ནང་ལ་ཡར་ཕེབས་རེད་བ། རྡ་སྟེང་བོད་ཁྱིམ་ནང་ལ་ཕེབས་བྱས་ཨ་ནི་རྡ་སྟེང་བོད་ཁྱིམ་གྱི་རྒྱུན་ལས་ཚོ་ལས་བྱེད་ཚོ་མཉམ་དུ་ལ་ཨ་ནི་ཁོ་རང་རྗེས་འགྲོས་བྱས་བཀའ་མོལ་གནང་བྱས་ནས་བཞུགས་པ་རེད་བ། ཁོ་རང་འདྲ་བོ་བྱས་ན་ཆབ་སྲིད་ཀྱི་དབུ་ཁྲིད་ཅིག་རེད། ཆབ་སྲིད་ཀྱི་དབུ་ཁྲིད་ཟེར་མཁན་འདི། དཀྱིལ་ལ་ཡར་བསྡད་བྱས་ཕྱག་ལས་གནང་དགོས་ཀྱི་ཡོད་རེད་མ་གཏོགས་ཁོ་རང་ལ་འོས་ཤོག་སུ་གིས་བླུགས་སོང་དེ་ལ་ཡར་ཐུགས་རྗེ་ཆེ་ལབ་ག་ཕེབས་བསྡད་པ་ཡིན་ན་ཨ་ནི། ཁོ་རང་འདྲ་བོ་བྱས་ན་ལོ་5་འཁེལ་གྱི་ཡོད་དམ་མེད་ངན་སོང་ཁང་རེད་ད། ངན་སོང་ཁང་རེད། ལོ་5་རྗེས་ལ་ཁོ་རང་རང་ཡང་བསྐྱར་སྲིད་སྐྱོང་འཁེལ་གྱི་ཡོད་དམ་མེད་ཟེར་མཁན་དེ་ཚོ་མི་མང་ཚོ་དགོངས་པ་བཞེས་དགོས་རེད། དེ་རིང་སྔས་མ་2019་ནས་བཟུང་ནས་ངས་ད་ལྟ་བར་དུ་ནང་ལ་སྐད་ཆ་བཤད་ནས་སླེབས་པ་རེད། 2019་ནས་2021་བར་དུ་ནང་ལ་རྣམ་པ་ཚོ་གིས་ངའི་སྐད་ཆ་མང་ཆེ་བ་གིས་ད་ཉན་རེད་ད། བརྒྱ་ཆ་30་ཅིག་གིས་ཨ་ནི་ངའི་སྐད་ཆ་འདི་ནི་ཉན་འདི་ནི་གཡུག་བཞག་པ་རེད་བ། འདི་གི་རྐྱེན་གྱིས་ད་ལིང་ད་སྤུ་གུ་ཚོ་ལ་ཡ་འབུམ་27་སྤྲད་ཡ་མི་འདུག་ཁག་པོ་ཆགས་ཀྱི་འདུག་བྱས་བྱས་ད་དགོངས་ཚུལ་རོགས་ཕེབས་ཡོང་གི་འདུག་ཨ་ཅོ་མི་འདུག་ལགས་ཀྱི། སོང་ཙང་དགོངས་པ་བཞེས་དགོས་རེད། ད་ཁྱེད་རང་ཚོ་གི་སྤུ་གུ་མ་འོངས་པ་ལ་རོ་ལ་ཨ་ནི་ག་བ་འདྲ་བོ་ཅིག་སླེབས་ས་རེད། སློབ་སྦྱོང་ག་འདྲ་འདྲ་བོ་ཆགས་ས་རེད། འདི་ད་ལྟ་ནས་དགོངས་པ་བཞེས་དགོས་རེད་བསམ་ས་རོ་ཞིག་དྲན་གྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ད་རིང་ངས་མི་མང་ཚོ་ལ་ཞུ་ཡ་གཅིག་ནང་ལོགས་ལ། ད་ངའི་སྤུ་གུ་འཛིན་གྲྭ་10་པ་9་པ་10་པ་སླེབས་ཀྱི་ཡོད་ན། ད་11་12། ངའི་སྤུ་གུ་འདྲ་བོ་བྱས་ན་ང་རང་གདེང་ཚོད་སླེབས་ཀྱི་རེད་བ། སྤུ་གུ་འདི་སློབ་སྦྱོང་ཡག་པོ་ཡོད། རུས་སྔ་པོ་ཡོད་ཟེར། ད་ཁོ་སོ་སོ་གི་དངུལ་བསགས་ཡ་འདི་འགོ་བཙུགས་དགོས་རེད་ད། ཉི་མ་རེ་རེ་ལ་སྒོར་མོ་100་ཙམ་100་ཙམ་སྒོར་མོ་20་ཙམ་10་ཙམ་100་ཙམ་བྱས་ནས་བསགས་ཡ་འགོ་བཙུགས་དགོས་རེད་མ་གཏོགས། ཅོ་མིང་འདུག་ལ་རེ་བ་བརྒྱབ་བྱས་སྲིད་སྐྱོང་གི་བྱ་དགའ་རག་གི་རེད་བསམ་བྱས་རེ་བ་བརྒྱབ་བསྡད་པ་ཡིན་ན་དཀའ་ལས་ཁག་པོ་རེད་འདུག་འདི་ངས་ཁྱེད་རང་ཚོ་ལ་སྔོན་བརྡ་ཡིན་ད། རང་སྔོན་བརྡ། ག་ཟེར་ལབ་ན། སྐུ་ངོ་བློ་བཟང་སེང་གེ་འདྲ་བོ་ཅིག་ཡིན་ན། རྒྱ་གར་ནས། རྒྱ་གར་ནང་ལོགས་ལ་སློབ་གྲྭ་དངོས་གནས་དྲང་གནས་སྐད་གྲགས་ཡོད་མཁན་སློབ་གྲྭ་རྐྱང་རྐྱང་ཚེ་ལ་འགྲིམས་བྱས། ཕྱི་རྒྱལ་ཁག་ལ་སླེབས་ཡོང་དུས་ཕྱི་རྒྱལ་ཁག་ནང་ལ་སློབ་གྲྭ་དྲག་རི་དྲག་སའི་ནང་ནས་ཨ་ནི་འབུམ་རམས་པ་བཙལ་རྒྱུ་རེད་བ། ད་ཅོ་མིང་འདུག་འདྲ་བོ་ཅིག་ཡིན་ན་རྒྱ་གར་ནང་ལོགས་ལ་བི་ཀོམ་བྱེད་རྒྱུ་རེད་བ། བི་ཀོམ་དེ་ཁོ་གཞུག་གུ་སེམས་ཐུབ་བྱས་བྱས་པཱ་སི་བྱེད་རྒྱུ་ཡིན་གྱི་རེད་བསམ་ས་དྲན་གྱི་ཡོད་རེད་བ། ཁོ་རང་བི་ཀོམ་བྱས་རེད་ལབ་ཀྱི་ཡོད་རེད། ད་ཁོ་རང་གི་བི་ཀོམ་གི་ད་ཅི་ཡོད་ར་སར་ཊི་ཕི་ཀེཊ་འདི་འདྲས་ དེ་འདྲའི་ཨ་ད་བར་དུ་ང་མཐོང་མ་མྱོང་། ཡིན་ན་ཁོ་རང་བི་ཀོམ་ཆེ་རེད་ལབ་ནི་གོ་མྱོང་ར། གལ་སྲིད་ཀྱི་ཁོ་རང་བི་ཀོམ་ཆེ་ཡོད་ན། བི་ཀོམ་དེ་ཇསྟ་པཱ་སི་རེད། ཨིན་ཇི་ཡིན་ན། ད་བོད་པ་ཡིན་ན། བི་ཀོམ་འདི་ནང་ལོགས་ལ་ཡིག་རྒྱུགས་ཐར་ཡ་ལ་ཞུ་གུ་སིམ་ཐུ་བྱས་བྱས་ནི་ཐར་ཡིན་གྱི་རེད་བསམ་བསམ་དྲན་གྱི་ཡོད། འདི་ཞུ་དགོས་ཡ་རྒྱུ་མཚན་འདི་ཁོ་རང་གི་ཤེས་ཡོན་གྱི་གནད་འགག་དང་ཤེས་ཡོན་གྱི་རིན་ཐང་འདི་ཁོ་རང་གིས་མཐོང་གི་མ་རེད། སྐུ་ངོ་བློ་བཟང་སེང་གེ་གི་ཤེས་ཡོན་གྱི་གནད་འགག་དང་ཤེས་ཡོན་གྱི་རིན་ཐང་དེ་ནང་ནས་ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་གི་བཀའ་ཕེབས་རྒྱུ་འདི་སྙིང་ལ་བཅངས་བྱས། སྐུ་ལས་ཞེ་པོ་ཅིག་བསྐྱོན་པ་རེད་བ། སྐུ་ལས་བསྐྱོན་བྱས་ད་ལྟ་2011་ནས་2021་བར་དུ་ནང་ལོགས་ལ་འབུར་དུ་ཐོན་པ་རྒྱུ་འབྲས་ཐོན་སོང་བ། སྤུ་གུ་ཚོ་གི་ཤེས་ཡོན་གྱི་ཐོག་ནས། སོང་ཙང་། ཅོ་མིང་འདུག་གི་ཤེས་ཡོན་གྱི་གནད་འགག་དང་ཤེས་ཡོན་གྱི་རིན་ཐང་དང་ཤེས་ཡོན་གྱི་སྐོར་ཅིག་ཡོད་ར། འདི་ཅིག་ཧ་གོ་གི་མ་རེད། ཁོ་རང་བི་ཀོམ་དེ་ཞུ་གུ་སིམ་ཐུ་བྱས་ནས་ཕེབས་རྒྱུ་རེད་བ། འདི་ཡིན་དུས་ཙམ་པ་ཁོ་རང་གི་ཤེས་ཡོན་སྒང་ལོགས་ལ། ད་དམིགས་བསལ་གྱི་ཤེས་རིག་ལྷན་ཁང་གི་མངའ་ཁོངས་ནང་ལ་ཡོད་བཞག་པའི་གི་སམ་བྷོ་ཊ་ཁོངས་གཏོགས་ནང་ལ་ཡོད་བཞག་པའི་གི་སློབ་གྲྭ་འདི་ཚོ་ལ་ཁོ་རང་གིས་ཞེ་པོ་ཞེ་པོ་དོ་སྣང་སྤྲད་བྱས་དེའི་སྒང་ལོགས་ལ་ཡར་རྒྱས་བཏང་ཡས་ཀྱི་འབད་བརྩོན་རྩ་བ་རང་ནས་བྱེད་ཀྱི་མ་རེད་དོ། འདི་ངས་གསལ་པོ་ཞུ་གི་ཡིན་ད། འདི་ཁོ་རང་གིས་མངོན་རྟགས་སྟོན་ཚར་ད། ཁོ་རང་གིས་མི་ཚོ་ལ་ཨིན་ཇི་ཡིན་ན་ཨིན་ཌི་ཀེ་ཤན་རོ། ཨེ་འདྲ་བྱས་ནས་ཁོ་རང་གིས་སྟོན་ཚར་རེད། ཁོ་རང་ཕེབས་ཡ་དང་ཤོས་འདི་ད་ཐེངས་ཁོ་བོད་ཁྱིམ་ནང་ལོགས་ཕེབས་བྱས་ད་ཐེངས་བོད་ཁྱིམ་གྱི་ཨ་ནི་རྒྱུན་ལས་ཚོ་དང་། དེ་ཚོ་ད་འབྲེལ་ཡོད་ཀྱི་ལས་བྱེད་ཚོ་མཉམ་དུ་ལ་ཡ་འབྲེལ་བ་བྱས་བྱས་ཨ་ནི་ཁོ་རང་དེ་ནང་ལོགས་ལ་མཇལ་འཕྲད་བྱས་བྱས་བཀའ་མོལ་གནང་རེད་མ་གཏོགས་ཅིག་གིས་ཤེས་རིག་ལྷན་ཁང་ཁོངས་གཏོགས་ནང་ལ་ཡོད་བཞག་པའི་གི་ད་ཤེས་རིག་ལྷན་ཁང་གི་ལས་བྱེད་མང་པོ་ཡོད་ར། འབྲེལ་ཡོད་ཀྱི་ལས་བྱེད་དེ་འདྲ་དེ་འདྲའི་མཉམ་དུ་འཛོམས་བྱས་བཀའ་མོལ་གནང་བ་དེ་འདྲ་ནི་གོ་རྒྱུ་དང་མཐོང་རྒྱུ་ཡོད་མ་རེད། ཡིན་ན་ཁོ་རང་རྡ་སྟེང་ནང་ལ་ཕེབས་རྒྱུ་འདི་བརྙན་ཐུང་རྒྱག་ཚད་མཐོང་ཡ་ཡོད་རེད། མང་པོ་གཟིགས་ཡ་ཡོད་རེད། སོང་ཙང་འདི་འདྲའི་གི་ཐོག་ནས་རྣམ་པ་ཚོ་དགོངས་པ་བཞེས་རོགས་བྱེད་ཅེས་ནས་ཞུ་ཡ་ཡིན། དེ་ནི་རེད། ད་གནས་ཚུལ་འདི་འདྲའི་མང་པོ་ཅིག་ཡོད་རེད་བ། ཡིན་ན་ཡང་གནས་ཚུལ་འདི་ཚོ་ཉི་མ་རེ་རེ་ལ་ད་ལྟ་ལམ་སང་གནས་ཚུལ་ཆ་ཚང་ཅིག་ལབ་པ་ཡིན་ན། དངོས་གནས་དྲང་གནས་མི་ཁྲག་ཤེད་ཆེན་པོ་འདྲ་པོ་འདི་འདྲ་ཡིན་ན། ཨ་ནི་ཁྲག་ཤེད་ཀྱི་རྒྱས་འགྲོ་བའི་ཉེན་ཁ་ཡོད་རེད་བ། སོང་ཙང་ག་ལེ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 ་བཤད་ཡིན་ད། ངས་ཚང་མ་ག་ལེ་ག་ལེ་བཤད་ཡིན། སོང་ཙང་ང་འདྲ་པོ་ཅིག་ཡིན་ན་ག་དུས་ཡིན་ན་རེད་བ། ཅིག་གི་རྒྱུ་མཚན་མེད་པ་དང་། ཨ་ནི་དེ་ག་ཅིག་ཚོད་དཔག་བྱས་ནས་སྐད་ཆ་ག་ཡིན་ན་བཤད་ཀྱི་མེད། ག་རེ་ཡོད་བ་འདི། བོད་གཞུང་གི་དྲ་རྒྱ་ནང་ནས་ད་ངེད་ཀྱི་དེ་རིང་གི་བརྗོད་གཞི་འདི་བོད་གཞུང་གི་དྲ། ད་གི་བརྗོད་གཞི་འདི་སྒང་ལོགས་ལ་ངས་བཤད་ཡ་འདི་བོད་གཞུང་གི་དྲ་རྒྱ་སྒང་ལོགས་ལ་མར་བལྟ་ཡོང་དུས་ཙམ་པ། བོད་སློབ་རྒྱུན་འཛིན་ཚོགས་པ་གིས་ལྷག་འཕྲོས་ཀྱི་སློབ་གྲྭ་དྲུག་ཡིན་ན་དགུ་ཡིན་ན་འདི་སྤྱི་ཟླ་5་པའི་ཚེས་21་ལ་རྩིས་སྤྲོད་རྩིས་ལེན་བྱེད་ཀྱི་ཡིན། བྱས་ཚེ་གསུངས་བཞག་བཀོད་འདུག་བྲིས་འདུག་སྤྱི་ཟླ་5་པའི་ཏ་རིག་21་ཕར་བཞག་ནས་སྤྱི་ཟླ་8་པ་ནང་ལ་སླེབས་ཡོང་དུས་ད་ལྟའི་བོད་སློབ་རྒྱུན་འཛིན་ཚོགས་པ་ནང་ནས་སློབ་གྲྭ་ལྷག་བསྡད་ཆོག་ལྷག་པར་སློབ་གྲྭ་འདི་ཚོ་ཨ་ནི་ཨ་མདའ་ཡི་རྩིས་ལེན་མི་འདུག་ག་རེ་བྱས་ནས་རྩིས་ལེན་ཡོད་མ་རེད། གནད་འགག་ག་པར་རོ་ཞིག་འཕྲད་ཀྱི་ཡོད་རེད། འདི་ག་རེ་བྱས་ད་གང་ལྟར་རྒྱུ་མི་མང་ལ་ཡང་གསལ་བཤད་བྱེད་དགོས་ཀྱི་རེད་བསམ་ས་རོ་ཞིག་དྲན་གྱི་ཡོད་རེད་བ། དེ་ག་རེ་བྱས་ནས་ལབ་ཀྱི་ཡོད་ལབ་ན། སྐུ་ངོ་བློ་བཟང་སེང་གེ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ། ཅོ་མིང་འདུག་ལ་ཡང་རྒྱབ་སྐྱོར་བྱས་དེ་ངས་སྤྱི་འཐུས། ད་རྣམ་པ་ཚོ་མཁྱེན་གྱི་ཡོད་རེད་བ། སྤྱི་འཐུས་མང་པོ་ཅིག་ཡོད། ཡང་ནས་ཡང་དུ་སྐུ་ངོ་བློ་བཟང་སེང་གེ་ལགས་ནི་ད་ལྟ་བར་དུ་ད་ལོ་ཡི་ང་ཚོ་བོད་སློབ་རྒྱུན་འཛིན་ཚོགས་པ་ནས་སློབ་གྲྭ་འདི་ཚོ་རྩིས་ལེན་ཐུབ་མི་འདུག་ད་ལྷག་བསྡད་པ་འདི་ཚོ་ག་དུས་ལེན་གྱི་རེད། ག་འདྲས་ཆགས་རེད། དགག་དགོས་ཡ་རྒྱུ་མཚན་ག་རེ། ད་དྲི་བ་དེ་ག་རང་ཁྱེད་རང་ཚོ་གི་རྒྱབ་སྐྱོར་བྱས་ནས་བླངས་བཞག་པའི་གི་འོས་མི་ཅོ་མིང་འདུག་ལ་དྲི་བ་དེ་རང་འཇགས་ཕར་བཀོད་རོགས་བྱེད་བྱས་བྱས་ངེད་ཀྱིས་ཁྱེད་རང་ཚོ་ལ་དྲན་གསོ་ཡིན་རོ། གང་ཟེར་ན་ཁྱེད་རང་ཚོ་གི་ཞེ་པོ་ཅིག་འཇོན་གྱི་རེད། ཁོ་རང་གི་ཞེ་པོ་ཅིག་བྱེད་ཀྱི་རེད། ཁོ་རང་གི་ཞེ་པོ་ཡོད་རེད་བྱས་བྱས། ད་ཕར་ལས་ཧ་ལམ་མ་སོང་ན། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཅོ་མིང་འདུག་ལས་ལྷག་ཅིག་སུ་ཅིག་ཡོད་མ་རེད་བྱས་ནས་ཁོ་རང་བཀོད་རེད་བ། ད་ཁོ་རང་ལས་མེད་པ་ཡིན་ན་ཁོ་ལས་ལྷག་ཅིག་མེད་པ་ཡིན་ན་ཁོ་རང་ཨ་ད་འཐུས་ཤོར་འགྲོ་གི་འདུག་ཨ། འཐུས་ཤོར་འགྲོ་བཞག་པ་དེ་ཚོ་རྣམ་པ་ཚོ་གི་ཡ། ཨ་ནི་ཁོ་རང་ལ་བསམ་ཤེས་བྱས་ནས་ཡ་སྐྱེལ་བ་ནང་བཞིན་ཅིག་ཁོ་རང་ལ་ཡ་བཀའ་འདྲི་ཞུ་རོགས་བྱེད་ཞུ་ཡ་ཡིན་རེད་བ། དེ་ངས་ངེས་པར་དུ་རྣམ་པ་ཚོ་ལ་ཡ། ཅིག་གི། ངས་དོན་མེད་ས་ལ་ཡང་འདི་རེད། ད་ང་ཚོ་ཡང་དབྱེ་བ་ཅིག་ཕྱེ་དགོས་ཡ་འདི་གལ་ཆེན་པོ་ག་རེ་མཐོང་གི་འདུག་ལབ་ན། ཅོ་མིང་འདུག་དང་ང་གཉིས་བར་དུ་ནང་ལོགས་ལ་པེ་ཤ་ཨ་ན་ཞ་ར་གཅིག་གི་ཕིང་གཅིག་གི་ཕར་ཚུར་སྤྲད་ཡ་གི་རྩིས་སྤྲོད་རྩིས་ལེན་གལ་དགོས་ཅིག་མེད་རེད་བ། ང་རང་གཉིས་སྒེར་གྱི་དོན་དག་ལ་དགོས་ད་རེད་བ། ད་ལྟ་ངས་ཀྱི་བཤད་བསྡད་ཡ་འདི་ཚང་མ་ལོ་བོད་རྩ་དོན་དང་བོད་མི་རིགས་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་རང་ལ་གཞི་ལ་བཞག་བྱས་སྐད་ཆ་བཤད་བསྡད་ཀྱི་ཡོད་མ་གཏོགས་སྒེར་གཅིག་གི་དོན་དག་ལ་ཁོ་རང་ལྷ་ཡུལ་ག་རེ་ལབ་དགོས་རེད་ད། ཁོ་རང་ཡར་གནམ་ལ་ཡར་འཕུར་ནས་འགྲོ་བ་ཡིན་ནའི་དད་པ་ཡོང་ས་མ་རེད། ཁོ་རང་ཡར་རྒྱུ་མ་ལུས་བྱས་མར་ཤི་བསྡད་པ་ཡིན་ན་སྙིང་རྗེ་སྐྱེ་ས་མ་རེད། གང་ཟེར་ན་ཁོ་རང་ཁོ་རང་རེད། ང་ང་རང་ང་རང་རེད་བ། སོང་ཙང་ད་རིང་ངེད་ཀྱིས་ཁོ་རང་ལ་ཡར་དགག་པ་རྒྱག་ཡ་དེ། ཕྱོགས་གཅིག་ནི་ཁོ་རང་གིས་སྲིད་སྤྱི་གཉིས་ཀྱི་འོས་བསྡུ་སྒང་ལ་ལངས་ཡོང་དུས་ཙམ་པ། ཡག་པོ་བྱུང་ན་ང་རང་ཚོ་རེད། སྡུག་ཅག་བྱུང་ན་ང་རང་རེད། ཁྱོད་རང་ཚོ་ལ་ཨ་ནི་བཀའ་འདྲི་ཞུ་ཡག་གི་གོ་སྐབས་ཆ་ཚང་ཡོད་ཅེས་ནས་གསུངས་བསྡད་དགོས་རེད་རོ། དེ་ག་ནང་བཞིན་ཅིག་གི་བོད་མི་རྩ་ཁྲིམས། བོད་མི་རྩ་ཁྲིམས་སྒང་ལ་བཞག་ལ་རྩ་ཁྲིམས་ནང་ལོགས་ལ་བོད་མི་གཅིག་ཡིན་པའི་ཆ་ནས་རེད་བ། ཨ་ནི། བཙན་བྱོལ་བོད་མིའི་སྒྲིག་འཛུགས་ངོས་ནས་འཐུས་ཤོར་འགྲོ་བཞག་པ་འདི་འདྲའི་སྒང་ལོགས་ལ་བཀའ་འདྲི་ཞུ་ཡ་དེ་ངེད་ཀྱི་ཐོབ་ཐང་རེད། དེ་ངས་གཞི་མེད་ཀྱི་སྐྱོན་བརྗོད་དང་གཞི་མེད་ཀྱི་གཅིག་གི་གནས་སྟངས་འདི་འདྲའི་སྒང་ལོགས་ལ་གལ་ཀུ་ཅི་སྐད་ཆ་དྲིས་ཀྱི་མེད། ད་རིང་ཁྱེད་རང་ཚོ་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་སྒང་ལོགས་ལ་ད་ག་རང་བཀོད་བཞག་སློབ་གྲྭ་63ཙམ་རྩིས་ལེན་ཚར་རེད། ལྷག་འཕྲོས་ཀྱི་སློབ་གྲྭ་དྲུག་རེ་དགུ་རེ་འདི་སྤྱི་ཟླ་5པའི་ཚེས་21ནང་ལ་རྩིས་ལེན་རོགས་བྱེད། རྩིས་སྤྲད་ཀྱི་ཡིན་བྱས་བྱས་ད་ག་རང་བཀོད་འདུག་དབྱིན་ཇི་སྒང་ནས་བཀོད་འདུག་སོང་ཙང་ཚེས་21སྤྱི་ཟླ་5པ་བྱས་ནས་དེ་རིང་སྤྱི་ཟླ་8པ་སླེབས་དགོས་རེད། སྤྱི་ཟླ་8པ་བར་དུ་ནང་ལ་སློབ་གྲྭ་འདི་ཚོ་ཚེ་རྩིས་ག་རེ་བྱས་ནས་ལེན་ཐུབ་ཡོད་མ་རེད། རེད་བ། ད་འདི་ངས་ཁ་སང་ནས་ལབ་ཀྱི་ཡོད་བ། ཟམ་གདོང་རིན་པོ་ཆེ་གིས་བཀའ་བློན་གནང་བའི་སྐབས་ནང་ལོགས། ཟམ་གདོང་རིན་པོ་ཆེ་གིས་ལྷག་བསྡད་པ་གི་འཆར་གཞི་དང་ལས་ཀ་འདི་ཚོ། སྐུ་ངོ་སྲིད་སྐྱོང་བློ་བཟང་སེང་གེ་ཕེབས་རྗེས་འདི་མུ་མཐུད་ནས་ཁྲིད་ནས་ཡར་འགྲོ་བ་རེད་བ། རྒྱུན་སྐྱོང་བྱས་པ་རེད་བ། ད་སྐུ་ངོ་བློ་བཟང་སེང་གེ་ལགས་ཀྱིས་བཀའ་ཤག་སྐབས་15དང་16གི་ལྷག་བསྡད་པ་ཕྱག་ལས་འདི་ཚོ་དངོས་གནས་བྱས་ན་ཁོ་རང་ཅོ་མི་འདུག་ད་ལི་སླེབས་ཡོང་དུས་ཙམ་པ་ཁོ་རང་གི་བཞུགས་མདུན་ནས་ཡར་ཁྲིད་ནས་འགྲོ་དགོས་དགོས་རེད་བ། ད་དེ་བློ་བཟང་སེང་གེ་གི་སྐབས་ཀྱི་ལས་ཀ་རེད། འདི་ད་ང་ལ་འབྲེལ་བ་ཁོ་རང་མེད། ང་རྩིས་ལེན་གྱི་མེད། སྤྲད་ཀྱི་ག་དེ་འདྲའི་བསམ་ནས་བཞུགས་བསྡད་པ་ཡིན་ན། ཨ་ནི་ཤེས་རིག་ལྷན་ཁང་གི་མ་འོངས་པ་ལོ་2022ཀྱི་རྗེས་ལ། ཤེས་རིག་ལྷན་ཁང་ཁོངས་གཏོགས་ནང་ལ་ཡོད་བཞག་སམ་བྷོ་ཊ་ཁོངས་གཏོགས་ནང་ལ་ཡོད་བཞག་པའི་གི་སློབ་གྲྭ་ཚོ་གི་གནས་ཚད་ག་གམ་ཙི་སླེབས་ཀྱི་འདུག་ད་དེ་དང་གཅིག་བྱས། དེ་དང་མཉམ་དུ་ལ་ངེད་ཀྱིས་དེ་གཅིག་གི་ང་རང་རང་གི་སེམས་པ་གི་ཚོར་བ་རང་ཡིན། དེ་རྨོངས་དད་རང་ཡིན་ད། རྨོངས་འཆར་རང་ཡིན་ད། རྨོངས་འཆར་ཁོ་རང་སྒང་ནས་ཞུ་གི་ཡོད་རེད་བ། སམ་བྷོ་ཊ་ཁོངས་གཏོགས་དང་ཤེས་རིག་ལྷན་ཁང་ཁོངས་གཏོགས་ནང་ལོགས་ལ་ཡོད་བཞག་པའི་ལས་བྱེད་དེ་ཚོ་ད་སྐུ་མཁྱེན། ངས་ལག་པ་ཐལ་མོ་རྒྱག་བྱས་རྣམ་པ་ཚོ་ལ་ཞུ་གི་ཡོད། ད་གཟབ་གཟབ་གནང་རོགས་གྱིས། རྣམ་པ་ཚོ་གི་ཨོབ་ཤན། ད་ལི་ད་གཅིག་གི་ལམ་ཁ་རྩ་ནས་བཞག་དགོས་རེད་ད། གྲ་སྒྲིག་གི་སྡུག་ཤ་ནི་བྱེད། ར་བ་འདི་བཟང་སྤྱོད་ནི་བྱེད། སྐྱབས་མགོན་རིན་པོ་ཆེས་གསུང་གི་ཡོད་རེད་བ། བཀའ་སློབ་ནང་། སོང་ཙང་གྲ་སྒྲིག་འདི་ད་སྡུག་ཤོས་སྒོ་ནས་བྱེད་དགོས་ཀྱི་ཡོད་རེད་ད། ད་ཡ་གི་སྒང་ལ་ད་རེས་ཆབ་སྲིད་ཀྱི་དབུ་ཁྲིད་སྐུ་ངོ་སྲིད་སྐྱོང་བློ་བཟང་སེང་གེ་འདྲ་བོ་སླེབས་ཡོད་མ་རེད་ད། སོང་ཙང་རྣམ་པ་ཚོ་ཡང་གཅིག་གི་འཕྲལ་སེལ་ལས་བྱེད་འདི་འདྲ་མང་པོ་ཡོད་རེད་བ། ང་ཚོ་སམ་བྷོ་ཊ་ཁོངས་གཏོགས་ནང་ལོགས་ལ། སོང་ཙང་རྣམ་པ་ཚོ་གིས་ད་ལྟ་ནས་སོ་སོ་སོ་ལམ་ཁ་བཙལ་དགོས་རེད་མ་གཏོགས། མ་འོངས་པ་ནང་ལོགས་ལ་ཐོབ་རྒྱག་སྤོ་རྒྱག་ཕྱག་བྲིས་འདི་འདྲས་ཕེབས་བྱས་ད་རྣམ་པ་ཚོ་དགོས་ཡ་མི་འདུག་ང་ཚོ་ལས་བྱེད་མང་དྲགས་ཤག་ནི་ཁྱེད་རང་ཚོ་ཕེབས་རོགས་བྱེད་བྱས་བྱས་ལབ་པ་ཡིན་ན། དེའི་སྐབས་ནང་ལོགས་རྣམ་པ་ཚོ་སྐད་རྒྱབ་བསྡད་པ་ཡིན་ན་ཨ་ནི་ཆོ་མེད་རྒྱུ་རེད། སོང་ཙང་ད་ལྟ་ནས་རྣམ་པ་ཚོ་སོ་སོ་སོ་གི་དགོངས་པ་བཞེས་བྱས་ཨ་ནི་སོ་སོ་སོ་གི་ཐབས་ལམ་བཙལ་རོགས་བྱེད་བྱས་བྱས་ངས་ལག་པ་ཐལ་མོ་རྒྱག་བྱས་འབོད་སྐུལ་ཡིན། སམ་བྷོ་ཊ་དང་ཤེས་རིག་ལྷན་ཁང་ནང་ལོགས་ལ་འཕྲལ་སེལ་གྱི་ལས་བྱེད་དང་ལས་བྱེད་མང་པོ་ཅིག་ཡོད་རེད། ཚང་མ་ལོགས་ལ་ཡ་འདི་མ་དྲན་གསོ་རང་ཡིན། འདི་འབོད་སྐུལ་རང་ཡིན། འདི་རྨོངས་འཆར་རང་སྒང་ནས་ཞུ་གི་ཡོད་རེད་བ། འདི་བྱེད་ཀྱི་རེད་ངས་ཆིག་ཐག་ག་བོ་ག་མཐོ་པོ་སྒང་ནས་ཞུས་མེད་ད། ངས་རྨོངས་འཆར་རང་ཡིན། ངས་ཀྱི་ཚོར་བ་རང་ཡིན། ཚོར་བ་ཁོ་ཚོར་བ་ཟེར་མཁན་དེ་སུ་ཡིན་ན་ཚོར་བ་རྒྱབ་ཆོག་རེད་བ། ཨ་ནི་རྨོངས་འཆར་ཟེར་མཁན་དེ་ང་ཧ་མ་གོ་ཐོག་ནས་བཤད་དགོས་རེད་བ། སོང་ཙང་འདི་འདྲའི་སྒང་ནས་ཞུ་གི་ཡོད་ཅེས་ནས་ཞུ་ཡ་ཡིན། དེ་རིང་འདི་ཙམ་ཡིན། འདིའི་རྗེས་ལ་ཡང་རྣམ་པ་ཚོ་ལ་ཉི་མ་ཁ་ཤས་རྗེས་ལ་ཡང་དོན་ཆེན་གསར་པ་འདི་འདྲའི་ཁ་ཤས་སྒང་ལོགས་ལ་ཨ་ནི་རྣམ་པ་ཚོ་མཉམ་དུ་ལ་འཕྲད་གཏོང་ཡོང་ཡག་འབད་བརྩོན་བྱེད་ཀྱི་ཡིན། ད་ག་རང་ཡིན། དེ་རིང་ད་ག་ཙམ་ཡིན། རྣམ་པ་ཚོ་ཚང་མ་ལོག་གི་ད་ལྟ་བར་དུ་ནང་ལོགས་139 40སླེབས་འགྲོ་གི་འདུག་སོང་ཙང་རྣམ་པ་ཚོ་གིས་ང་ལ་ཡང་རྒྱབ་སྐྱོར་གནང་བྱས་གཟིགས་བསྡད་པ་དང་གསན་བསྡད་པ་འདི་ཚོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་ཡ་ཡིན། ད་ག་རང་ཡིན། ཨ་ནི་ཚང་མ་ལོག་གཟིམ་འཇག་གནང་རོགས་བྱེད། ཞོགས་ཀས་ཡིན་ན་སྔ་དྲོ་བདེ་ལེགས། ཉིན་གུང་ཡིན་ན་ཉིན་གུང་བདེ་ལེགས། རྣམ་པ་ཚོ་སྐུ་གཟུགས་ལ་ཡང་ཐུགས་ཅག་གནང་རོགས་གནང་ཞུ་ཡ་ཡིན། ད་ག་རང་ཡིན། ལགས་སོ། ཨ་ནི་ཚེ་རིང་། བླ་མའི་སྐྱབས། ནད་མེད་ཚེ་རིང་། ཡ་ལགས་སོ། ཨ་ནི་བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ།